རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་དྲུག་པའི་ཚེས་24དང་ཕྱི་ལོ་2021ལོ་གི་ཕྱི་ཟླ་8པའི་ཚེས་2གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། བོད་ཀྱི་དགོན་པ་ཞིག་ཏུ་རྒྱ་ནག་གི་ཉེན་རྟོག་པ་དང་དམག་མི་ཡོང་ནས་དགོན་པ་སྒོ་རྒྱག་དགོས་པ་དང་། གྲྭ་བཙུན་ཚོ་སྐྱ་སར་ཕེབས་དགོས་པ་གི་བཙན་བཀའ་བཏང་བར་བརྟེན་ནས་གྲྭ་མང་གིས་ཞི་བའི་ངོ་རྒོལ་བྱེད་བཞིན་འདུག། ད་ལྟ་རྒྱ་ནག་གིས་ཆ་བགོས་བྱས་ཡོད་པའི་ཀན་སུའུ་ཞིང་ཆེན་ལིང་ཤ་ཧུའེ་རིགས་རང་སྐྱོང་ཁུལ་ཡུང་ཅིན་རྫོང་ཤི་ཧེ་ཞེས་པའི་རྒྱའི་གྲོང་རྡལ་དུ་ཆགས་ཡོད་པའི་བོད་ཀྱི་མཁར་དམར་དགོན་པ་འདིའི་འཛིན་སྐྱོང་དང་དངུལ་གྱི་ཡོང་འབབ་སོགས་ས་གནས་སྲིད་གཞུང་གིས་སྟངས་འཛིན་བྱེད་རྒྱུའི་དབང་ཚད་སྤྲོད་དགོས་ཞེས་དགོན་པ་ལ་བཙན་བཀའ་བཏང་བ་དེ་ལ་དགོན་པའི་ངོས་ནས་ངོས་ལེན་བྱས་མེད་པ་དེ་ལ་བརྟེན་ནས་དགོན་པ་སྒོ་རྒྱག་དགོས་པ་དང་གྲྭ་བཙུན་ཚོ་སྐྱ་སར་འབབ་དགོས་ཞེས་ས་གནས་སྲིད་གཞུང་གིས་བཙན་བཀའ་བཏང་ནས་ཉེན་རྟོག་པ་དང་དམག་མི་གཞུང་འབྲེལ་མི་སྣས་དགོན་པ་ལ་བཙན་འཛུལ་བྱས་ཡོད་འདུག། གྲྭ་བཙུན་ཚོས་ངུ་འབོད་ཀྱིས་ཞི་བའི་ངོ་རྒོལ་བྱས་པ་དང་རང་སྲོག་གཅོད་གྲབས་བྱས་པ། སྐྱ་སར་འབབ་དགོས་པའི་བཙན་བཀའ་ནི་རྒྱལ་ཁྲིམས་ལ་འགལ་ཡོད་ཅེས་དགོན་པའི་སྒོ་ཆེན་ནས་འཕྲེད་དར་བཀར་ནས་ངོ་རྒོལ་བྱེད་བཞིན་པ་རེད་འདུག། གནས་ཚུལ་འདིའི་ཐོག་རྒྱ་ནག་དྲ་དམངས་ཀྱིས་ཁ་སང་ཚེས་1གི་ཉིན་ལ་ཕྱིར་སྒྲོག་བྱུང་ཡོད་ན་ཡང་། དེའི་རྗེས་ས་གནས་དེ་ནས་གནས་ཚུལ་ཁྱོན་ཡོངས་ནས་བཀག་སྡོམ་བྱས་ཏེ། ད་ལྟ་དགོན་པ་དང་གྲྭ་བཙུན་ཚོའི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། མཁར་དམར་དགོན་པ་ནི་ལོ་རྒྱུས་ཡུན་རིང་ལྡན་པའི་ས་སྐྱའི་དགོན་པ་ཞིག་ཡིན་པ་དང་། ད་ལྟའི་ཆར་དགོན་པ་ལ་བོད་རྒྱ་སོག་གསུམ་གྱི་སློབ་གཉེར་བྱེད་མཁན་ཡོད་འདུག། འདི་ནི་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་100འཁོར་བའི་དུས་དྲན་ཟེར་བ་དང་བསྟུན། རྒྱ་ནག་ནང་ཆོས་དད་རང་དབང་ཡོང་ཚུལ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་བཞིན་པའི་སྐབས་སུ་བྱུང་བ་ཡིན་པ་རེད། ལོ་ངོ་18ལ་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་གློད་གྲོལ་བཏང་ཡོད་མེད་ཀྱི་ཐད་ནས་རྒྱ་ནག་གཞུང་གིས་བདེན་དཔང་བྱ་དགོས་ཅེས་རང་དབང་གི་ཚོགས་པ་ཚོས་དགོས་འདུན་འདོན་གྱི་འདུག། སྤྱི་ལོ་1999ལོར་བོད་ཀྱི་རྒྱལ་ས་ལྷ་སའི་ཞོལ་ཐང་ཆེན་དུ་བོད་མི་བཀྲ་ཤིས་ཚེ་རིང་ལགས་ཀྱིས་འབར་རྫས་ཁྱེར་ཏེ་རང་སྲོག་གཅོད་རྩིས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དེ་ལ་སྐུལ་སློང་བྱེད་མཁན་རེད་ཅེས་སྤང་རི་མཚམས་སྤྲིན་རིན་པོ་ཆེ་དང་ཁོང་གི་སྐུ་ཟླ་ཉི་མ་ཆོས་སྒྲོན་གཉིས་འཛིན་བཟུང་ཐེབས་ཡོད་པ་རེད་འདུག། སྤང་རི་རིན་པོ་ཆེ་མཆོག་ལ་ཚེ་བཙོན་དང་སྐུ་ཟླ་ལ་ལོ་10ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། ཕྱིས་སུ་ཁྲིམས་ཐག་ཆག་ཡང་གི་ཐོག་ནས་སྤྱི་ལོ་2003ལོ་ལ་སྤང་རི་རིན་པོ་ཆེ་ལ་ལོ་18ཡི་ཁྲིམས་ཐག་ལ་བསྒྱུར་ཡོད་འདུག། ཁེ་ཉིན་སྤྱི་ཟླ་7པའི་ཟླ་མཇུག་ལ་རིན་པོ་ཆེ་ཡི་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་གི་ཡོད་ཀྱང་། དོན་དངོས་སུ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་མིན་དང་གློད་གྲོལ་བཏང་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་ལ་བརྟེན་ནས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་སྤང་རི་རིན་པོ་ཆེ་གློད་གྲོལ་བཏང་ཡོད་པ་དེ་བདེན་དཔང་བྱ་དགོས་པའི་དགོས་འདུན་བཏོན་འདུག། ཡང་སྤང་རི་རིན་པོ་ཆེའི་སྐུ་གཟུགས་ཀྱི་གནས་སྟངས་ལ་ཡང་བློ་འཚབ་ཆེན་པོ་བྱེད་ཀྱི་འདུག། སྤང་རི་མཚམས་སྤྲིན་རིན་པོ་ཆེ་འཇིགས་མེད་བསྟན་འཛིན་ལགས་ནི་ཁམས་ནང་ཆེན་ནས་སྐུ་འཁྲུངས་པ་དང་། རྒྱལ་ས་ལྷ་ས་གཙོས་པའི་བོད་ཁུལ་དུ་དྭ་ཕྲུག་ཚོ་ལ་བདག་སྐྱོང་དང་ཤེས་ཡོན་མཁོ་སྤྲོད་གནང་མཁན། ལྷག་པར་དུ་ལྷ་ས་ལ་རྒྱ་མཚོ་དྭ་ཕྲུག་ཁང་གསར་འཛུགས་གནང་མྱོང་མཁན་ཞིག་རེད་འདུག། ཨ་མེ་རི་ཀའི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པས་སྙན་ཐོ་གསར་བ་ཞིག་བཏོན་ཏེ། ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་དེ་རྒྱ་ནག་ཝུ་ཧན་ཡིན་པ་བསྐྱར་དུ་གསལ་སྟོན་བྱས་འདུག། ཨ་མེ་རི་ཀའི་གྲོས་ཚོགས་ནང་གི་སྤྱི་མཐུན་ཚོགས་པའི་ཞིབ་འཇུག་སྙན་ཐོ་ཞིག་དེ་རིང་གཟའ་ཟླ་བའི་ཉིན་ལ་ཕྱིར་སྒྲོག་བྱུང་བ་དེའི་ནང་དུ་བཀོད་དོན་ལྟར་ན། ཏོག་དབྱིབས་ནད་ཡམས་དེ་རྒྱ་ནག་ཝུ་ཧན་གྱི་ནད་ཡམས་ཞིབ་འཇུག་ཁང་དེ་ནས་ཕྱི་གྱར་བྱུང་བ་བདེན་དཔང་མང་པོ་རག་ཡོད་པ་མ་ཟད། སྤྱི་ལོ་2019ལོའི་སྤྱི་ཟླ་9པའི་ནང་ནས་བཟུང་ནད་ཡམས་དེ་ཕྱི་ལ་ཁྱབ་ཟིན་པ་དང་། ནད་དུག་དེ་མིའི་སྐྱེ་རྒྱུད་ཀྱི་ཕྲ་ཕུང་ལས་སྡེབ་སྦྱོར་བཟོ་སྐྲུན་བྱས་པ་ཞིག་ཡིན་པ་བཅས་གསལ་སྟོན་བྱས་འདུག། འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་4དང་འབུམ་4ཡི་ཚེ་སྲོག་འཕྲོག་མཁན་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་ཀྱི་ཐད་ལ་ད་ལྟའི་ཆར་ཚན་རིག་དང་མཐུན་པའི་ཡོངས་གྲགས་ཀྱི་ཐག་གཅོད་ཅིག་བྱུང་མེད་ན་ཡང་། རྒྱལ་སྤྱིའི་སྙན་ཐོ་མང་པོ་ཅིག་གི་ནང་དུ་ཏོག་དབྱིབས་ནད་ཡམས་དེ་རྒྱ་ནག་ནས་བྱུང་བ་ཡིན་པར་བཤད་ཀྱི་ཡོད་ཀྱང་། རྒྱ་ནག་གིས་ད་ལྟའི་ཆར་ཁས་ལེན་བྱེད་ཀྱི་མེད་པ་རེད་འདུག། རྒྱ་ནག་གཞུང་གིས་མུ་མཐུད་ནས་ཨ་མེ་རི་ཀས་རྒྱ་ནག་ཁ་བྲལ་གཏོང་མཁན་དང་བོད་རང་བཙན་གྱི་སྟོབས་ཤུགས་སྐྲུན་མཁན་ལ་འབྲེལ་བ་བྱེད་མཚམས་འཇོག་དགོས་ཞེས་སྐྱོན་བརྗོད་བྱས་འདུག། འདས་པའི་ཉི་མ་གཉིས་གསུམ་གྱི་ནང་དུ་རྒྱ་ནག་གཞུང་གཉེར་བོད་ཡིག་གསར་ཁང་ཁག་གིས་གནས་ཚུལ་སྤེལ་ཏེ། ཏཱ་ལའི་སྐྱེ་ཕྲེང་14པ་ནི་ཆོས་ལུགས་མི་སྣ་རྐྱང་བ་གཅིག་མ་ཡིན་པར། དུས་ཡུན་རིང་པོའི་ནང་ཀྲུང་གོ་ལ་ངོ་རྒོལ་བྱེད་མཁན་གྱི་ཁ་བྲལ་གྱི་བྱེད་སྤྱོད་སྤེལ་མཁན་དང་། བོད་འདི་ཉིད་ཀྲུང་གོ་ནས་ཁ་བྲལ་གཏོང་བའི་ཆབ་སྲིད་ཡུལ་གྱར་བ་ཞིག་ཡིན་ཞེས། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་བྷི་ལིན་ཁེན་ལགས་དང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚབ་ལྡི་ལིའི་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ནས་མཇལ་འཕྲད་གྲོས་མོལ་གནང་བ་དེ་ལ་རྒྱ་ནག་གིས་མུ་མཐུད་ནས་སྐྱོན་བརྗོད་བྱེད་ཀྱི་འདུག། ཨ་མེ་རི་ཀས་བོད་དང་འབྲེལ་བ་བྱས་པ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཡིན་ཚུལ་ཐད་ནས། ཨ་མེ་རི་ཀས་བོད་རང་བཙན་སྟོབས་ཤུགས་ཀྱིས་ཀྲུང་གོ་ལ་ངོ་རྒོལ་བྱེད་པའི་བྱེད་སྤྱོད་སྤེལ་བར་རྒྱབ་སྐྱོར་བྱེད་རྒྱུ་མཚམས་འཇོག་བྱ་དགོས་ཞེས་བརྗོད་འདུག། རྒྱ་ནག་གིས་སྐྱོན་བརྗོད་བྱས་པ་ལ་མ་བརྟེན་པར། ཚེས་30གི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་བོད་མིའི་ཕྱོགས་ཀྱི་གནད་ཡོད་མི་སྣ་ཁག་ཅིག་གིས་ཨ་མེ་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་ཅིག་ལ་དྲ་ལམ་ནས་བོད་དོན་གྱི་སྐོར་ལ་གླེང་སློང་བྱུང་ཡོད་པ་རེད། བྱང་ཀོ་རི་ཡས་སྡིགས་ར་བསྐུལ་བ་ལ་མ་བརྟེན་པར། ལྷོ་ཀོ་རི་ཡས་བྱང་ཀོ་རི་ཡ་དང་མཉམ་དུ་འབྲེལ་བ་ཇེ་བཟང་ལ་གཏོང་འདོད་ཡོད་པ་བརྗོད་འདུག། གཟའ་ཉི་མའི་མཚན་མོ་ལ་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་ཡིས། ཟླ་བ་འདིའི་ནང་གཏན་འཁེལ་བྱས་པའི་ཨ་མེ་རི་ཀ་དང་ལྷོ་ཀོ་རི་ཡ་གཉིས་བར་དུ་མཉམ་འབྲེལ་དམག་སྦྱོང་དེ་བྱུང་བ་ཡིན་ན། ལྷོ་བྱང་ཀོ་རི་ཡ་གཉིས་བར་དུ་ཡིད་ཆེས་བསྐྱར་གསོ་ལ་དཀའ་ངལ་འཕྲད་རྒྱུའི་ཉེན་བརྡ་བཏང་འདུག། འདི་ནི་ལྷོ་བྱང་ཀོ་རི་ཡ་གཉིས་བར་དུ་ཕན་ཚུན་བསྒྲགས་གཏམ་སྤེལ་རེས་ཀྱི་ཐོག་ནས་རྒྱལ་དོན་འབྲེལ་ལམ་སྐྱོང་སྲོལ་ཡོད་པ་དེ་རེ་ཞིག་མཚམས་ཆད་པའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། རྒྱ་ནག་ཏུ་ཆུ་ལོག་བྱུང་བའི་དོན་རྐྱེན་གྱི་ཐད་ལ་རྒྱ་ནག་གཞུང་གིས་གསང་བ་ཆེན་པོ་བྱས་ཡོད་ཀྱང་། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་གཞུང་གིས་ཆུ་ལོག་གི་ཁྲོད་ནས་རྐྱེན་འདས་སུ་སོང་བའི་མིའི་གྲངས་འབོར་གསར་བ་ཅིག་ཕྱིར་བསྒྲགས་བྱས་འདུག། རྒྱ་ནག་གི་ཧི་ནན་ཞིང་ཆེན་དུ་ཟླ་བ་སྔོན་མ་ལ་ཆུ་ལོག་བྱུང་བའི་སྐབས་ས་གནས་མི་མང་གིས་ཕྱིར་བསྒྲགས་བྱས་པའི་གནས་ཚུལ་དང་། རྒྱ་ནག་གཞུང་གིས་དྲིལ་བསྒྲགས་ཆེན་པོ་བྱས་པའི་གནས་ཚུལ་གཉིས་དོ་མ་མཉམ་པ་ལ་བརྟེན་ནས་རྒྱལ་སྤྱིའི་ནང་གླེང་སློང་ཆེན་པོ་བྱུང་ཡོད། ལྷག་པར་དུ་གཟའ་འཁོར་སྔོན་མ་ལ་རྒྱ་ནག་གཞུང་གིས་ཆུ་ལོག་ཁྲོད་མི་99ལས་རྐྱེན་འདས་སུ་སོང་མེད་པར་བརྗོད་ཡོད་ཀྱང་། དེ་རིང་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གིས་ཐོ་གཞུང་གསར་བ་ཞིག་ཕྱིར་བསྒྲགས་བྱས་ཏེ། ཁྱོན་བསྡོམས་ཆུ་ལོག་གི་ཁྲོད་ནས་མི་302རྐྱེན་འདས་སུ་སོང་ཡོད་པ་གསལ་བསྒྲགས་བྱས་འདུག། ཆུ་ལོག་གི་ཁྲོད་ནས་ས་འོག་མེ་འཁོར་གྱི་ནང་ཆུ་ཁྱེར་ཏེ། ཧི་ནན་ཞིང་ཆེན་གྱི་ཀྲིང་ཀྲུའུ་གྲོང་ཁྱེར་གྱི་ནང་དུ་ས་འོག་མེ་འཁོར་དེའི་ནང་ནས་ཁྱོན་བསྡོམས་མི་14ཤི་བ་དེ་ངོས་ལེན་བྱས་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།